ཡ་ཚང་མ་བཀྲ་ཤིས་བདེ་ལེགས། ད་རིང་རྒྱུན་རིང་པོ་འགྲོ་སོང་ལྟད་མོ་བཟོ་བཟོ་བསམ་ནས་ཡ་མ་ཅིག་བི་ཛི་འགྲོ་ཆགས་སོང་། ཁ་སང་ནི་ད་ང་ཚོ་North America་གི་སྤྱི་འཐུས་candidate་གསར་པ་ལངས་མཁན་ཡོད་ར། ཁོང་ཚོ་ལ་interview་འགྲོ་བྱེད་བསྡད་ཡོད། ད་ནི་ཁ་སང་ནི་མི་14་འདུག་འདི་གི་ཡ་མ་ཅིག་འདི་ཅིག་འགོར་སོང་། ལྟད་མོ་གཞན་པ་བཟོ་ཡ་རག་མ་སོང་། ཨ་ནི་དགོངས་འགལ་མེད་པ་བྱེད། ད་རིང་འདི་ང་དམིགས་བསལ་གྱི་ད་ལྟ་ཨ་རི་ནང་བསྡད་མཁན་བོད་མི་དེ་ཚོ་ལ་ཅིག་ལན་ཞིག་སྐྱེལ་ན་བསམ་སོང་། དེ་ག་ལབ་ན། ད་ལྟ་ང་ཚོ་སྔོན་མ་ད་ང་ཚོ་motor license་བཟོ་དགོས་ཡོད་ན་ཁག་པོ་ཆགས་འདུག་ལ་ནི་ཡིག་ཚད་བཏང་འདུག་ཅིག་ཡི་གེ་དེ་སྦྱང་ཨ་ནི་ཕ་གི་ཡིག་ཚད་བཏང་ག་འགྲོ་བྱེད་དུས་དེ་དེ་མི་མང་པོ་ཅིག་ལ་ཁག་པོ་ཆགས་འགྲོ་འདུག་ཆགས་འདུག་ལབ་ཀྱི་འདུག་ཨ་ནི་དེ་ཡིན་དུས་ད་ང་ཚོ་དེ་ན་ཚ་དེ་རྐྱེན་གྱིས་ག་ལབ་དགོས་རེད། མོ་ཊ་ག་ཅིག་ཡིག་ཚད་དེ་ལ་ནི་ག་ཅིག་ཡིག་ཚད་བཏང་དགོས་བསམ་ན་online་རེད་ཤག་ཚང་མ། ཨ་ནི་online་ཡིན་ན་སོ་སོ་ལག་པར་དེབ་ཉར་ནས་མིག་ལྟ་ནས་བཏང་ཡ་ཡོད་ར། སོ་ད་ལྟ་གོ་སྐབས་ཡག་པོ་ཅིག་ཡོད་ས་རེད། ཨ་ནི་ཡོད་ས་རེད་མ་རེད། ད་ལྟ་འདུག་ཨ་ནི་ང་རང་ངོ་ཤེས་པ་ཁོང་ཚོ་ཡིག་ཚད་བཏང་ནས་བཏང་ཡ་འདུག་ཨ་ནི་མིག་མཐོང་ནས་ངས་ལབ་ཀྱི་ཡོད། ཨ་ནི་དེ་ཡིན་དུས་ད་རྣམ་པ་ཚོ་ཡང་license་བཟོ་ཡ་དང་ནམ་རྒྱུན་དེ་འདྲའི་ཐོག་ནས་དཀའ་ངལ་ཡོད་མཁན་དེ་འདྲའི་དང་ཡང་ད་ལྟ་གསར་པ་སླེབས་ཚར་དང་དེ་འདྲའི་ཐོག་ནས་ཡོད་ན་ད་དུས་ཚོད་དཔེ་ཡག་པོ་འདུག་ལ་ནིང་དེ་ཁ་ཐུག་ང་རང་ཚོ་སོ་སོ་computer་ནས་བཏང་ཡ་འདུག་ནང་ནས་online་བཏང་ཡ་འདུག་འདི་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད་བསམ་སོང་། འདི་གཅིག་ལན་བྱས་ན་བསམ་སོང་། འདི་དང་མཉམ་དུ་ད་ལྟ་དེང་སང་ཡང་ང་ཚོ་ད་ལྟ་བོད་པ་ནང་ད་མང་ཆེ་ད་ལྟ་ཨ་རི་ལ་བསྡད་མཁན་མང་པོ་ཅིག་ཡང་stock་དང་དེ་ལ་དབྱིངས་ད་ལྟ་སླེབས་བསྡད་ཤག་ཨ་ནི་མི་མང་པོ་ཅིག་གིས་stock་ད་ལྟ་ཉོ་གི་ཡོད། stock་ཉོ་ཡ་འདི་འདྲ་བྱེད་ཀྱི་འདུག་འོ་འདི་ཅིག་ཡང་stock་སྒང་ལ་ཡག་པོ་ཧ་གོ་གི་མེད་ན་ངེད་ཀྱིས་ཅིག་ཆུང་ཆུང་ཞིག་འགྲེལ་བཤད་རྒྱག་ན་བསམ་སོང་། stock་དེ་རྩ་བའི་ང་ཚོ་ད་སོ་སོ་གི་ང་ཚོ་འགྲོ་ན་company་ཡོད་ར། ཚོང་ཁང་འགྲོ་ན་ཚོང་ཁང་ཉོ་ས་མང་པོ་ཡོད་རེད། ཨ་ནི་wholesale་ཉོ་ས་ཡོད་ར། wholesale་ཉོ་ས་ནང་ད་ཡག་ཤོས་འགྲོ་ལབ་དགོས་རེད། ད་ལྟ་ད་ཅ་ལག་ད་Robinhood་དང་ཨ་ནི་Webull་ལབ་ཡ་ཅིག་གཉིས་ཡོད་རེད། འདི་གཉིས་ནང་ནས་སོ་སོ་ཉོ་ཡ་རེད། ད་འདི་Robinhood་ད་དེ་ཚོ་ད་ལྟ་stock་དེ་ཚོ་ང་ཚོ་ཕྱོགས་གཅིག་ནས་ཡང་མི་དེ་ཚོ་ག་ལབ་དགོས་རེད། ཉེན་ཁ་ཆེན་པོ་འགྲོ་ཅིག་དང་gambling་འགྲོ་ཅིག་མཐོང་གི་ཡོད་རེད། ཕྱོགས་གཅིག་ནས་ཡང་མི་མང་པོ་ཅིག་དེ་ག་ནས་དངུལ་ཡག་པོ་བཟོས་ནས་སོ་སོ་པེ་ཤག་ཡོད་རྒྱུ་དེ་bank་ནང་བཞག་པ་ལས་ད་bank་ནང་ལ་འཛའ་རྒྱ་ཨ་ནི་ཤེས་ཅིག་རག་གི་མེད་དུས་ཡང་དེ་ལ་དངོས་གནས་stock་བརྟན་པོ་ཅིག་དང་སོ་སོ་company་ཡིད་ཆེས་ཡོད་རྒྱུ་དེ་འདྲས་for example Apple, Tesla་དེ་འདྲས་འགྲོ་ཉོས་ན་ཡང་ཁོ་ལོ་ནས་ལོ་འཕར་ཡ་མ་ཤེས་མ་ཆག་ཡ་དེ་ལས་ཀྱི་ད་ལྟ་བར་དུ་བྱུང་མི་འདུག་སོ་དེ་འདྲས་ཡིན་དུས་ད་ང་རང་གི་བསམ་ཚུལ་ཡང་རྣམ་པ་ཚོ་ཡང་stock་སྒང་ལ་ཁ་ཤས་ཡང་ང་ལ་འདི་ལབ་མཁན་མང་པོ་རག་སོང་། ག་ལབ་དགོས་རེད། stock་དེ་བྱེད་དུས་social security་བླུག་དགོས་འདུག bank account་བླུག་དགོས་འདུག་དེ་ཉེན་ཁ་ཆེན་པོ་འགྲོ་མཐོང་གི་འདུག་ལབ་འདུག་སོ་དེ་ག་ལབ་དགོས་རེད། ཉེན་ཁ་ཡོད་མ་རེད། མི་ཚང་མ་ད་ག་རང་བྱེད་ཀྱི་ཡོད་ས་རེད། ཨ་ནི་stock་དེ་དམིགས་བསལ་གྱི་ཡང་ང་ཚོ་ཁྲལ་དང་དེ་འདྲས་ཀྱི་ཐོག་ནས་ཡང་བསམ་བློ་བཏང་གི་ཡོད་ན་stock་དེ་ང་ཚོ་དངུལ་ག་ཚོད་ཅིག་ཡོད་ན་ཡིན་དུས་ཁོ་ལོ་གཅིག་ལ་ཁེ་བཟང་ཁྱེད་རང་གི་དངུལ་སོ་སོ་བླུག་རྒྱུ་དེ་ལས་ཁེ་བཟང་ག་ཚོད་བཟོས་ཡོད། འདི་ཁེ་བཟང་འདི་ལ་ཨ་ནི་ང་ཚོ་གི་ཁྲལ་ཞིག་སྤྲད་དགོས་འདུག་གཞུང་ལ། ཁྲལ་སྤྲད་དུས་W-2 form་སླེབས་དགོས་རེད། ཨ་ནི་སོ་སོ་ཁྲལ་སྤྲད་ན་ལོ་ནས་ལོ་ཁྲལ་སྤྲད་ན་ཨ་ནི་ཁྱེད་རང་གི་དངུལ་ཡོད་རྒྱུ་དེ་white money་ཆགས་འགྲོ་གི་རེད། སེམས་ཁྲལ་ཡོད་མ་རེད། ཨ་ནི་མ་རྩ་ནས་stock་ནང་ལ་ཁྱེད་རང་གི་དངུལ་initial་ཁྱེད་རང་གི་ག་ཚོད་བླུག་གི་ཡོད་པ་དེ་གཞུང་གི་འབྲེལ་བ་ཡོད་མ་རེད་འགྲོ་ལབ་ཀྱི་འདུག་ད་ལྟ་ངའི་རོགས་པ་གིས། སོ་གལ་སྲིད་ཡང་རྣམ་པ་ཚོ་ནང་ལ་stock་དང་འདི་འདྲ་ལ་interest་ཡོད་ན་ངས་ད་ལྟ་དེ་Robinhood་གི་link་འོག་ལ་བཞག་གི་ཡིན། ཨ་ནི་ཡང་དེ་བྱེད་དང་ཨ་ནི་དེ་link through་འགྲོ་ན་ཁྱེད་རང་ལ་ཡིན་ན་ནི་ག་ལ་free stock་ཅིག་རག་གི་རེད། ང་ལ་ཅིག་རག་གི་རེད། ཨ་ནི་ཡང་དེ་དང་མཉམ་དུ་ཡང་stock་ག་འདྲས་ཉོ་དགོས་འདུག་ཡང་ག་འདྲས་ག་འདྲས་འདུག་དེ་འདྲས་སྒང་ལ་ཡང་སྐད་ཆ་དྲི་དགོས་བསམ་ན་ང་ལ་message་བཏང་ཡོང་ན་འགྲིག་གི་རེད། ང་རང་གིས་ག་རེ་ཤེས་ཀྱི་ཡོད་དེ་ངས་100%་ང་རང་ངོས་ནས་དེ་བྱེད་ཆོག་ཅེས། ཡང་ཡིན་ནའི་ངའི་ལབ་རྒྱུ་དེ་stock་དེ་ཡིན་གཅིག་མིན་གཅིག་ཉོ་དགོས་རེད། ཡིན་གཅིག་མིན་གཅིག་བྱེད་དགོས་རེད་ལབ་ཀྱི་མེད། ད་ཡང་དེ་stock་ལབ་ཡ་དེ་ཁོ་རང་ང་ཚོ་པེ་ཤག་སེང་གེ་zero་ཡིན་ན་ཆགས་སྲིད་ཀྱི་རེད་ལབ་ནས་དེ་ནང་བྲིས་ཡོད་རེད། སོ་སོ་ད་སོ་སོ་གི་བསམ་བློ་བཏང་ནས་བྱས་རེད། ཨ་ནི་ག་ལབ་དགོས་རེད། གྱོང་རག་ན་སོ་སོ་རག་ཡ་རེད། ཁེ་བཟང་རག་ན་སོ་སོ་རག་ཡ་རེད། ཨ་ནི་ཡང་ག་ལབ་དགོས་རེད། ངའི་ངོས་ནས་འགན་བྱས་ཀྱི་མེད། ཡིན་ནའི་ང་རང་གི་ཤེས་ཀྱི་ཡོད་པ་དེ་ང་རང་གི་བསམ་ཚུལ་དེ་ང་ཚོ་share་བྱེད་ཆོག་བྱས། ཨ་ནི་དེ་རེད། ཨ་ནི་ད་རིང་དང་པོ་ཁ་སང་Tesla་འགྲོ་ན་ཉི་མ་གཅིག་ནང་ལ་དངོས་གནས་སྒོར་མོ་100་ཁོ་རང་འཕར་རེད། ཌོ་ལར་100། ཨ་ནི་དེ་འདྲ་ཡིན་དུས་ཡང་ཅིག་བསམ་བློ་བཏང་ཡ་རེད། ཨ་ནི་ཡང་ང་ཚོ་bank་ནང་ལ་པེ་ཤག་བཞག་བཞག་རྒྱུ་དེ་ཚབ་ལ་དེ་བླུགས་ན་stock་ལབ་ཡ་དེ་ད་ལྟ་བར་དུ་ད་stock་འགོ་བཙུགས་ནས་བཟུང་ད་ལྟ་བར་དུ་recession་བྱུང་ཡོད་རེད། ག་རེ་བྱུང་ཡོད་ན་ཚང་མ་overcome་བྱས་ནས་ད་རྡོག་རྡོག་ ད་ལྟ་བར་དུ་སི་ཊོག་གི་ཅིག་ཡོད་ར་ཝེ་ལུ་དེ་ཡར་ཡར་ཡར་མ་གཞི་མར་འགྲོ་ཡོད་མ་རེད། ཨ་ནི་ལོ་རྒྱུས་ནང་ལྟ་ཡོང་དུས་སོ་སི་ཊོག་དེ་པེ་ཤ་དེ་བེང་ནང་བླུགས་པ་ལས་ད་དེ་ལ་ཡང་ཡག་པོ་ཡོད་ས་རེད་བསམ་གི་འདུག་ང་རང་གི་བསམ་ཚུལ་ནི་ཀམ་པ་ནི་ཡིད་ཆེས་ཡོད་རྒྱུ་ཨེ་པལ་འདྲ་བོ་དང་ཊེ་སི་ལ་འདྲ་བོ་དང་དེ་འདྲའི་ཁ་ཤས་ཤིག་ཉོས་ཡོད། སོ་སོ་གི་དེ་འདྲའི་ཅིག་ཡང་དེ་མིན་པ་ETF་དེ་འདྲ་ཡོད་རེད། སོ་སོ་གི་ཀམ་པ་ནི་ད་ལྟ་S&P་500་ལབ་ཡ་འདྲ་བོ་དང་དེ་ཚོ་གི་ཡང་ཁ་ཅིག་འདི་ཀམ་པ་ནི་དེ་ལ་ཁྱེད་རང་དངུལ་བླུགས་དུས་ཁོང་ཚོ་གི་ཨ་ནི་ཨ་རི་ནང་གི་ཊོབ་500་ཀམ་པ་ནི་ཡག་ཤོས་500་ལ་ཨ་ནི་པེ་ཤ་བླུགས་གི་རེད། ཡག་ཤོས་50་ལ་པེ་ཤ་བླུགས་ཡ་འདྲ་བོ་དང་དེ་འདྲས་ཀྱི་ཐོག་ནས་ཡང་ཀམ་པ་ནི་མང་པོ་ཡོད་རེད། ཨ་ནི་དེ་འདྲའི་ཐོག་ལ་ཡང་སོ་སོ་ཡུ་ཊུབ་ནང་ལ་མང་པོ་ལྟ་ཡ་ཡོད་རེད། ཡང་ང་ཚོ་ཡང་མ་སྐད་ཆ་དྲི་བ་བསམ་ན་ང་ཚོ་ཕོན་བཏང་ན་ཡང་ང་རང་ཡིན་ན་ང་རང་ཡག་པོ་ཞུ་ད་ཤེས་ཀྱི་མེད་རེད། ཡིན་ནའི་ངའི་རོགས་པ་དང་སྐད་ཆ་དྲིས་ནས་ཡང་ང་ཚོ་ག་འདྲ་བྱེད་ཡ་འདུག་ཅིག་ཅིག་ལ་ད་རྡོག་རྡོག་ང་རང་ཚོ་ཚང་མ་ཡང་ཅིག་ཅིག་ལ་ཕན་ཐོགས་ཐུབ་ན་འགྲིག་གི་རེད་བསམ་གི་འདུག་ཨ་ནི། དམིགས་ཡུལ་གཙོ་བོ་དེ་ཡིན། ད་ལྟ་དམིགས་ཡུལ་གཙོ་བོ་ག་ལབ་རེད། ད་རིང་ངེད་ཀྱི་ལབ་དགོས་ཡ་གཙོ་བོ་དེ་ང་ལའི་སེན་སི་འདི་ག་ལབ་རེད། གལ་སྲིད་བཟོ་མཁན་ཡོད་ན་ལའི་སེན་སི་དེ་ཚོ་ད་ལྟ་བཟོ་ཡ་ཨོན་ལའིན་བཟོས་ཐུབ་ན་དཔེ་ཡག་པོ་ཡོད་ས་རེད། ཨ་ནི་སོ་སོ་ལས་སླ་པོ་ཆགས་འགྲོ་གི་རེད། དེ་གཅིག་ལེན་བྱེད་དགོས་བསམ་སོང་། ཨ་ནི་མཉམ་དུ་འོ་འདི་སི་ཊོག་དེ་ལེན་བྱེད་དགོས་བསམ་སོང་། ག་ལབ་ན་ཡང་དེང་སང་སི་ཊོག་མང་པོ་ཅིག་གི་ཡང་སི་ཊོག་ལ་དབྱིངས་ཡོད་རེད། སི་ཊོག་སྒང་ལ་ཡང་ཞེ་དྲག་ཧ་གོ་གི་མེད་དོ། ཡང་འདི་ཨིན་འདྲ་སི་ཊོག་སྒང་ལ་ཡང་ངེད་ཀྱི་ཅིག་སྐད་ཆ་འདྲ་བོ་དེ་འདྲ་དེ་འདྲ་ཏིས་ཏིས་བཤད་ན་ཕན་ཐོགས་ས་རེད་པས་མ་རེད། ཡང་ཕན་ཐོགས་ས་ཡོད་ན་ང་ཚོ་འདི་སྒང་ལ་ལེན་བྱེད་རོགས་བྱེད། ཡང་ང་ཚོ་ཕྱིས་སུ་ཡིན་ན་ཡང་ང་རང་གཅིག་པུ་མ་རེད། ང་ལས་ད་ལྟ་ཡག་ག་དེ་འདྲ་མང་པོ་ཡོད་རེད། ཡང་ཁོང་ཚོ་གི་བསམ་ཚུལ་ག་འདྲ་འདུག་ང་ཚོ་སྐད་ཆ་དྲི་གི་དྲི་གི་བྱས་ཡོད་ར། ང་ཚོ་ད་གི་ད་གི་བྱས་ཡོད་རེད། དེ་རེད། ཨ་ནི་འདི་དང་མཉམ་དུ་ཨ་ནི་ང་ཚོ་ད་ལྟ་ག་ལབ་རེད། ནོར་ཐ་ཨ་མེ་རི་ཀ་སྤྱི་འཐུས་ཀེན་ཌི་ཌེ་ཊི་ལངས་མཁན་ཕལ་ཆེར་ཕལ་ཆེར་ཚང་མ་ཅིག་ང་ཚོ་ཨིན་ཊར་བིའུ་ཚང་མ་འགྲོ་ཚར་འགྲོ་གི་ཡོད། ཨ་ནི་ཡང་ཨིན་ཀེ་སི་ང་ཚོ་ངའི་ངོས་ནས་འབྲེལ་བ་བྱུང་མེད་པ་དེ་འདྲ་དང་ཡང་སོ་སོ་ལངས་དགོས་བསམ་ཡག་གི་ད་ལྟ་དེ་འདྲ་ཡོད་ན་སྐུ་མཁྱེན་ང་ཚོ་ལ་ལན་བྱིན་ན་ཨ་ནི་ང་ཚོ་ག་ལབ་རེད། འབྲེལ་བ་བྱེད་ཡ་ལ་ལས་སླ་ཡོང་ས་རེད། གཞན་པ་ཨ་ད་ང་ཚོ་ཡོད་པ་དེ་གང་ཚང་ལ་ང་ཚོ་འབྲེལ་བ་བྱེད་ཡིན། ཨ་ནི་དེ་འདྲ་བྱེད། ཨ་ནི། འོ་དེ་འདྲ་བྱས་ཨ་ནི་ད་རིང་དེ་འདྲ་བྱས་ལ་མཚམས་བཞག་བྱས་ན། ཨ་ནི་ཡང་རྣམ་པ་ཚོ་ལ་དྲི་བ་འདྲ་བོ་དང་འདྲ་འདྲ་བོ་ཡང་དེ་འདྲའི་སི་ཊོག་སྒང་ལ་ཡང་ཅིག་སྐད་ཆ་ཡང་མ་བཤད་ན་ཕན་ཐོགས་ས་རེད་བསམ་གྱི་ཡོད་ན་ང་ལ་ལན་བཞག་རོགས་བྱེད། ཨ་ནི་ངེད་ཀྱིས་གང་ཡོང་ཡོང་ང་རང་ག་རེ་ཤེས་ཀྱི་ཡོད་པ་དེ་ངས་འདི་བྱེད་ཆོག་བྱས། ཚང་མ་ང་ཚོ་ཤེར་བྱེད་ཆོག་བྱས། ཨ་ནི་ད་ག་ཡིན། ད་རིང་ཚང་མ་ལོ་ཚེ་རིང་། ཨ་ནི་ལྕགས་པོ་གཅིག་ཨ་ནི་ན་ཚ་དེ་མང་རུ་མང་རུ་འགྲོ་གི་འདུག་ཨ་ད་ཨ་རིའི་རོ་ཆ་བཞིན་དང་པོ་རང་ཉི་མ་གཅིག་ལ་མི་3000་སོ་ཨ་རིའི་གང་ཟག་ན་མི་ཨེ་འདྲ་གྲོངས་ཡོད་ས་རེད། ཨ་ནི་ན་ཚ་དེ་ཤུགས་ཆེར་ཆེར་འགྲོ་གི་ཡོད་ས་རེད། ཨ་ནི་ཚང་མ་གིས་ཨ་ནི་ཁེར་ལེས་མ་བྱེད་ནི་ཨ་ནི་ལྕགས་པོ་བྱེད་རོགས་གྱིས། ཨ་ནི་ཚང་མ་ལྕགས་པོ་བྱེད།